ཡ་ད་ལྷན་རྒྱས་ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ད་དུས་ཚོད་རིང་པོ་བྱས་ལ་ད་ལྟ་འདི་རྒྱལ་སྲས་ལག་ལེན་སོ་བདུན་མའི་གི་ད་ཤོ་ལོ་ཀ་སྔོན་མ་འདི་གི་ཐོག་ནས་མར་ཞུ་ཡ་གི་འབད་བརྩོན་བྱས་ཡ་ཡིན། ཨ་ནི་དུས་ཚོད་རིང་པོ་ཅིག་ལ་ཞུ་ཡ་བྱུང་མ་སོང་། གང་ཡིན་ཟེར་ན་ང་ཚོ་འདི་གུང་སེང་ཅིག་ཁེལ། ང་ཡི་གུང་སེང་ཕྱི་ལོགས་དེ་བ་ལ་ཕྱིན། ཨ་ནི་འདི་འདྲའི་བྱས་བྱས་ཨ་ནི་ཡར་མར་འགྲོ། ཨ་ནི་ཁ་སང་གུང་སེང་ནས་ཚུར་སླེབས་ནས་ད་ཅིག་ལས་ཀ་གི་བྲེལ་བ་ཆེན་པོ་འདྲ་བོ་བྱས་བྱས་ཨ་ནི་དེ་ནས་མར་ཞུ་ཡ་བྱུང་མ་སོང་ཞུ་ཡ་ཡིན། ཨ་ནི་དེ་ལ་ཡ་དགོངས་སེལ་ཞུ་རྒྱུ་དང་། ད་ཁ་སང་སྔོན་མ་ང་ཚོ་མཚམས་འདྲ་བོ་འདི་དེར་སླེབས་དུས་ཕ་ཡུལ་སྤོང་བ་ཟེར། ད་ཕ་ཡུལ་ལ་ཞེན་པ་སྤོང་བ་ཟེར། ད་འདི་ཚིགས་བཅད་འདི་ཚར་ཚར་རེད་ཞུ་ཡ་ཡིན། ད་དེ་རིང་ང་ཚོ་འདི་ནས་མར་ཞུ་རྒྱུ་བྱས། དབེན་པ་བསྟེན་ཚུལ་ཟེར། ད་གནས་དབེན་པ་བསྟེན་དགོས་རེད་ཟེར། འོ་ད་ཡུལ་ངན་སྤངས་པས་ཉོན་མོངས་རིམ་གྱིས་འབྲི། རྣམ་གཡེང་མེད་པས་དགེ་སྦྱོར་ངང་གིས་འཕེལ། རིག་པ་དྭངས་པས་ཆོས་ལ་ངེས་ཤེས་སྐྱེ། དབེན་པ་བསྟེན་པ་རྒྱལ་སྲས་ལག་ལེན་ཡིན་ཟེར། ད་མཚམས་འདྲ་བོ་འདི་འདི་ནས་ཞུ་ཡ་རེད། བྱས་ཙང་ད་གནས་དབེན་པ་ཟེར་འདི་བསྟེན་དགོས་རེད་ཟེར། ད་འདི་ནང་ལོགས་ལ་འདི་གསུངས། ད་གནས་དབེན་པ་ཟེར་འདི་ཕལ་སྐད་ཐོག་ནས་ཞུས་པ་ཡིན་ན་ད་ང་ཚོ་རི་ཁྲོད་ཟེར་མཚམས། འདི་འདྲའི་ང་ཚོ་ད་ག་ལབ་དགོས་རེད། རིའི་སྒང་ལ་མཚམས་དེ་ད་སོ་སོ་གཅིག་པོ་བྱས་ནས་དེ་འདྲའི་བཞུགས་ཡས་ཅིག་ཡོད་ར། ང་ཚོ་རི་ཁྲོད་ནང་ལ་ཡ་བཞུགས་ཡས་དེ་ལ་ཨ་ནི་གནས་དབེན་པ་བསྟེན་པ་ཟེར་ལབ་ཀྱི་ཡོད་ད། ཟེར་ད་གནས་དབེན་པ་བསྟེན་དགོས་རེད་ཟེར་ནས་འདི་ནང་ལོགས་ལ་ད་ནན་པོ་ཞེ་པོ་བྱས་ནས་གསུང་གི་འདུག་བ། ད་གནས་དབེན་པ་ཟེར་འདི་ཨ་ནི་ཕེབས་པ་ཡིན་ན་རང་བཞིན་གྱིས་ད་ཅིག་ག་ལ་རྣམ་གཡེང་འདི་མེད་པ་བྱས། རྣམ་གཡེང་འདི་མེད་དུས་ཙམ་པ་ལ་ཨ་ནི་དགེ་བ་ག་རེ་བྱེད་ཀྱི་ཡིན་ན་དགེ་བ་འདི་དགེ་སྦྱོར་ངང་གིས་འཕེལ་འགྲོ་ཡ། འདི་ནང་ལ་གསུངས་དང་། ཡུལ་ངན་སྤངས་པས་ཉོན་མོངས་རིམ་གྱིས་འགྲིབ། ད་གནས་དབེན་པ་ལ་འགྲོ་དུས་ཙམ་པ་ལ་རྣམ་གཡེང་འདི་ག་དེ་མེད་དུས་ཉོན་མོངས་ཅིག་ཆགས་པ་དང་འདོད་ཆགས་ལ་སོགས་པ་སྐྱེ་ཡ་གི་གཞི་དེ་མེད་པ་བྱས། འདི་མེད་དུས་ད་འདོད་ཆགས་དང་ཁོང་ཁྲོ་དང་ང་རྒྱལ་ལ་སོགས་པ་ག་རེ་ཡིན་ན་ཡང་ད་ཁོ་སྐྱེ་ཡ་ཡོང་གི་མ་རེད་བ། འདི་མ་ཡོང་དུས་ཨ་ནི་རྣམ་གཡེང་འདི་མེད་པ་བྱས། ཨ་ནི་དགེ་སྦྱོར་དེ་ཚོ་ངང་གིས་འཕེལ་འགྲོ་ཡ། འོ་དེ་འདྲས་ཅིག་ཆགས་ཀྱི་རེད་ཟེར་ནས་གསུང་གི་འདུག་འོ་ད་དེ་འདྲས་འདྲ་བོ་ཅིག་རེད་ཟེར། འོ་འདི་ཞུ་ཡ་ཡིན། ཨ་ནི་རིག་པ་དྭངས་པོ་ཆགས་ཀྱི་རེད་གསུངས་འདུག་ད་དཔེར་ན་རི་ཁྲོད་ལ་བཞུགས་བསྡད་མཁན་ཡིན་ན་རིག་པ་དྭངས་པོ་ཞེ་པོ་ཅིག་ཡོད་རེད་ཟེར་གྱི་འདུག་ད་འདི་གི་དེ། ཁོ་ཅིག་ག་ལབ་དགོས་རེད། ཁོར་ཡུག་དང་འདི་འདྲ་གཅིག་པོ་གི་སྐད་ཆ་ཅིག་ཡིན་ས་མ་རེད། ཁོ་ཅིག་ཟ་ཡ་དང་ཅིག་ག་རེ་ཡིན་ན་གི་འཐུང་ཡ་དང་ག་རེ་ཡིན་ན་ཚང་མ་ད་ཆོས་དང་མཐུན་པ་ཆགས་དུས་ཙམ་པ་ལ་རིག་པ་འདི་དྭངས་མ་ཞེ་པོ་ཡོད་རེད་ཟེར་གསུང་གི་འདུག་གཞན་ང་རང་ཚོ་ནམ་རྒྱུན་ཅིག་རི་ཁྲོད་སྒང་ལ་རྒྱུན་རིང་པོ་བསྡད་མཁན་དེ་ཚོ་ཡང་རིའི་འོག་ལ་མར་བབས་ནས་ཅིག་འདི་བ་ལ་ཡང་ཅིག་དགོན་པ་གྲྭ་ཚང་འདི་འདྲའི་ཁག་ལ་འགྲོ་དུས་དཀོར་འདི་འདྲ་ཟ་དུས། ད་གྲྭ་པའི་གི་དགོན་པ་གི་གྲྭ་ཚང་ཁག་ལ་ཡ་ད་ཅིག་ཟ་ཡ་ད་འདི་གའི་རིགས་མང་ཆེ་འདི་ནི་དཀོར་རྐྱང་རྐྱང་མ་གཏོགས་ཡོད་མ་རེད་བ། བྱས་ཙང་དཀོར་དང་འདི་འདྲ་ཟ་དུས་ཙམ་པ་ལ་ཨ་ནི་རིག་པ་འདི་གའི་འདི་ཡང་དྭངས་པོ་མེད་བསྡད་པ། རིག་པ་གསལ་པོ་མེད་བསྡད་པ། འོ་འདི་འདྲ་ཡོང་གི་འདུག་ཟེར་ནས་གསུང་ཚུལ་འདུག་བ། བྱས་ཙང་རི་ཁྲོད་ལ་བསྡད་མཁན་གྱི་འདི་འདྲ་མང་པོ་ཅིག་ཅིག་ག་ལབ་ནམ་རྒྱུན་རིག་པ་དྭངས་པོ་ཞེ་པོ་ཡོད་ན་ཡང་མར་སླེབས་ནས་ད་ཅིག་དཀོར་འདྲ་མ་འདྲ་ཟ་དུས་ཙམ་པ་ལ་ཨ་ནི་ཁོ་ག་ལབ་དགོས་རེད། རིག་པ་དྭངས་པོ་མེད་བསྡད་པ་ཆགས་བསྡད་ཡ་དེ་འདྲ་ཡོང་བསྡད་པ། འོ་དེ་འདྲ་ཡོང་གི་ཡོད་ས་རེད། བྱས་ཙང་ང་རང་ཚོ་ནམ་རྒྱུན་ད་དགོན་པ་དང་སྤྱིར་བཏང་ང་རང་ཚོ་ད་ཅིག་ག་ལབ་དགོས་རེད། གྲོང་གསེབ་དང་དེ་འདྲ་ལ་བསྡད་པ་ལས་དགོན་པ་ལ་བསྡད་པ་ཡིན་ན་དགེ་སྦྱོར་འཕེལ་ཡ་དང་དེ་ཚོ་ལ་ཕན་ཐོགས་ཆེ་ཡ་ཡོད་རེད་དེ། ཡིན་ན་ཡང་ད་ད་ལྟ་འདིའི་ནང་ལོགས་ལ་དངུལ་ཆུ་རྒྱལ་སྲས་ཐོགས་མེད་བཟང་པོ་གསུང་སྟངས་བྱས་ན་དགོན་པ་གྲྭ་ཚང་བསྡད་མཁན་ཡིན་ན་ཡང་ད་འདི་གའི་འདི་ཕར་བློས་བཏང་གནས་དབེན་པ་ལ་འགྲོ་དགོས་རེད་ཟེར་ནས་གསུངས་བསྡད་དེ་དེ་ཡིན་ས། ད་ཅིག་དགོན་པ་གྲྭ་ཚང་ལ་བསྡད་བསྡད་ན་སྤྱིར་བཏང་ནས་ད་ཅིག་ཟ་རྒྱུ་འཐུང་རྒྱུ་མང་པོ་ཞིག་ཡོད་རེད། ཡིན་ནའི་གི་ད་འདི་གའི་འདི་དཀོར་རྐྱང་རྐྱང་འདྲ་བོ་ཅིག་ཆགས་འགྲོ་གི་ཡོད་རེད་བ། བྱས་ཙང་ཨ་ནི་ཅིག་ད་ཅིག་ཡང་ཕ་གིའི་དགོན་པ་གྲྭ་ཚང་ནང་དེ་ཨ་ནི་ཅིག་ཁྲིད་སྒྲིག་ལམ་དེ་གའི་དེ་ཡག་པོ་ཁུར། ཨ་ནི་སོ་སོའི་ངོས་ནས་ཆོས་ཉམས་ལེན་ཡག་པོ་འདྲ་བྱས། དངོས་གནས་དྲང་གནས་ཀྱི་ཅིག་ཐོས་བསམ་སྒོམ་གསུམ་ཟེར་གསུངས་པ་ནང་བཞིན་ད་སྒོམ་མ་བྱུང་ན་ཐོས་པ་དང་བསམ་པ་དེ་ཚོ་ཡག་པོ་ཅིག་བྱུང་བ་ཡིན་ན་ཡང་ཁོ་དགོན་པ་གྲྭ་ཚང་ནང་བསྡད་ནས་དཀོར་ཅིག་ཟ་ནས། མི་ཡི་ཡ་ད་ག་ཚ་མི་སྐྱ་གི་ཡ་ཕུད་བཞག་རྒྱུ་རྐྱང་རྐྱང་འདྲ་བོ་ཅིག་རེད། ད་མང་ཆེ་ཁོ་ཨ་ནི་སོ་སོའི་གི་ངོས་ནས་ལས་ཀ་ཡག་པོ་འདྲ་བོ་བྱས་ན་ཡང་ཁོ་དཀོར་དེ་འཇུ་འགྲོ་གི་རེད་བ། དཀོར་དེ་འཇུ་བྱས་ཨ་ནི་སོ་སོ་ལ་ཡིན་ན་ཡང་ཅིག་ག་ལབ་རེད། ཟ་ཡ་འཐུང་ཡ་དེ་གི་དེ་ག་རེ་ཡིན་ན་ཡང་ཁོ་ཡ་ཁོ་སྐྱོན་མ་ཆགས་ཡ་དེ་འདྲའི་གནས་སྟངས་དེ་འདྲ་ཡོང་སྲིད་པ་འདྲ་བོ་ཅིག་རེད། བྱས་ཙང་ད་དེ་ཚོ་ང་ཚོ་གཟབ་གཟབ་མ་བྱས་ཤིང་ཨ་ནི་ཅིག་དེ་འདྲའི་ག་ལབ་རེད། ཟ་རྒྱུ་འཐུང་རྒྱུ་ལ་རྔམ་བྱེད་ཡ་འདྲ་བོ་དང་། ཨ་ནི་ད་ག་ནང་བཞིན་དགོན་པ་གྲྭ་ཚང་ལབ་དུས་ཙམ་པ་ལ་ཨ་ནི་ཅིག་ག་ལབ་དགོས་རེད། ང་ཚོ་མི་ཚེ་སྐྱེལ་ས་བཟོ་འདྲ་ཅིག་བྱེད་བསྡད་ན། ཨ་ནི་འདི་ཡག་པོ་ཞེ་དྲག་ཡོད་ཡིན་ས་མ་རེད། འདི་ག་འདྲས་བྱས་ནས་ཡག་པོ་ཡོད་མ་རེད་ཟེར་ནས་ཞུས་པ་ཡིན་ན། འབྲས་སྤུངས་དགོན་པ་ཕྱག་བཏབ་མཁན་གྱི་འཇམ་དབྱངས་ཆོས་རྗེ་བཀྲ་ཤིས་དཔལ་ལྡན་པས་ཀྱིས་ཨ་ནི་ག་ལབ་དགོས་རེད། འདི་གསུངས་ཡོད་རེད། འབྲས་སྤུངས་དགོན་པ་ཕྱག་བཏབ་དགོས་ཡ་འདི་ཨ་ནི་བསླབ་པ་སློབ་གཉེར་བྱེད་ཡ་དང་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡ་གི་དགོངས་པ་བཞེས་ནས་འབྲས་སྤུངས་དགོན་པ་འདི་ཨ་ནི་ཕྱག་བཏབ་པ་ཡིན་མ་གཏོགས། གྲྭ་པ་ཚོ་གི་འཚོ་བ་སྐྱེལ་ས་མི་ཚེ་སྐྱེལ་ས་གི་ཆེད་དུ་ལ་ཨ་ནི་ཕྱག་བཏབ་པ་མེད་ཟེར་ནས་འདི་འདྲ་གསུངས་ཡོད་ཟེར་གྱི་འདུག་བྱས་ཙང་ཅིག་ག་ལབ་དགོས་རེད། དགོན་པ་གྲྭ་ཚང་ལབ་ཡ་འདི་ན་ད་ག་ལབ་དགོས་རེད། ཅིག་སོ་སོའི་ངོས་ནས་ཆོས་ཉམས་ལེན་དང་འདི་ཚོ་བྱས་ནས་ག་ཚོད་ཐུབ་ཐུབ་ཀྱིས་འདི་འདྲ་ཅིག་མ་བྱས་ནས་མི་ཚེ་སྐྱེལ་ས་བཟོ་འདྲ་ཅིག་བསྡད་ན་དེ་དཔེ་ད་ནི་སྐོར་རྐྱང་རྐྱང་ཟ་ནོར་འཁྲུལ་ཆེན་པོ་ཞིག་ཆགས་བསྡད་ཡ་ཅིག་འོ་འདི་འདྲ་ཅིག་ཡང་ཅིག་ག་ལབ་དགོས་རེད། དགེ་བ་ལས་སྡིག་པ་སྟོབས་ཆེ་བ་བསགས་ཡ་དེ་ནི་གནས་སྟངས་འདི་འདྲ་ཏན་ཏན་ཡོང་ས་རེད་བསམ་ས་འདྲ་ཅིག་ཡོང་གི་འདུག་བྱས་ཙང་ད་འདི་གའི་འདི་ང་ཚོའི་ངོས་ནས་གཟབ་གཟབ་གནང་དགོས་ཡ་འདི་གལ་ཆེན་པོ་ཡིན་ས་རེད། ལྷག་པར་དུ་ཨ་ནི་ཅིག་ག་ལབ་དགོས་རེད། ཅིག་སོ་སོའི་ངོས་ནས་ད་ཅིག་ག་ལབ་དགོས་རེད། ཞུ་དག་འདྲ་བོ་ཞིག་མ་བཏང་ན། ག་ལབ་དགོས་རེད། ཅིག་སོ་སོའི་ནམ་རྒྱུན་ཅིག་ཆོས་ཉམས་ལེན་བྱེད་ཀྱི་ཡོད་པ་དེ་ཚོ་ཞུ་དག་འདྲ་བོ་ཅིག་མ་བཏང་ན་ཏག་ཏག་བསྡད་ས་མ་རེད་བ། ད་དཔེར་ན་ང་རང་ཚོ་ནམ་རྒྱུན་བཤད་སྟངས་གཅིག་ལ་འདི་ཡོད་རེད། སྦྱིན་སོགས་ཕར་ཕྱིན་དྲུག་གི་ཉམས་ལེན། རང་རྒྱུད་སྨིན་པར་བྱེད་པའི་སྦྱིན་སོགས་ཕར་ཕྱིན་དྲུག་གི་ཉམས་ལེན་ཅིག་དང་གཞན་རྒྱུད་སྨིན་པར་བྱེད་པའི་ཨ་ནི་བསྡུ་བའི་དངོས་པོ་བཞི་ཟེར་ནས་བཤད་ཀྱི་ཡོད་རེད་བ། མི་གཞན་དག་ལ་ཡང་ཅིག་ཕན་ཐོགས་པར་བྱེད་པ་ལ། བསྡུ་བའི་དངོས་པོ་བཞི་ཟེར་ཡ་དེ་ཕན་ཐོགས་པར་བྱེད་པ་ལ། སྔོན་ལ་ཡང་ཨ་ནི་ག་ལབ་དགོས་རེད། ཅིག་ག་ལབ་དགོས་རེད། དོན་སྤྱོད་པ་དང་དོན་མཐུན་པ་ཟེར། བསྡུ་བའི་དངོས་པོ་བཞིའི་ནང་ལོགས་ལ་དོན་སྤྱོད་པ་དང་དོན་མཐུན་པ་ཟེར། སོ་སོ་སྔོན་ལ་སོ་སོའི་གི་ཉམས་ལེན་བྱེད། ཨ་ནི་དེ་དང་མཐུན་པ་བྱས་ནས་མི་ལ་བཤད་རྒྱུ་ཞིག་དགོས་རེད་མ་གཏོགས། སོ་སོའི་གི་ཉམས་ལེན་ཨ་ནི་ཕྲན་བུ་ཙམ་ཡང་ཏོག་ཙམ་ཅིག་མ་བྱས་པ་བྱས་ཨ་ནི་མི་གཞན་དག་ལ་ཅིག་བཤད་བསྡད་ན་ཁོ་འཇུ་པོ་ཅིག་ཡོང་གི་ཡོད་མ་རེད་བ། བྱས་ཙང་རྗེ་རིན་པོ་ཆེ་གིས་ཨ་ནི་ལམ་རིམ་ཆེན་པོ་ནང་ལ་ཡང་ཨ་ནི་ཚིག་ཅིག་ཡོད། རང་མ་དུལ་བ་གཞན་འདུལ་བའི་གནས་མེད་པར་གསུངས་པས། གཞན་འདུལ་མཁན་གྱི་བླ་མ་འདི་ཨ་ནི་ག་ལབ་དགོས་རེད། ཐོག་མར་རང་གི་རྒྱུད་འདུལ་མཁན་ཅིག་དགོས་ཀྱི་རེད་ཟེར་ནས་རྗེ་རིན་པོ་ཆེའི་ལམ་རིམ་ནང་གསུངས་པ་ནང་བཞིན་རེད། བྱས་ཙང་ཨ་ནི་ག་ལབ་དགོས་རེད། སོ་སོའི་ངོས་ནས་ག་ཚོད་ཐུབ་ཐུབ་ཀྱིས་ད་ཉམས་ལེན་ཚད་མཐོ་པོ་ཞེ་པོ་དེ་འདྲའི་ཡོང་རོགས་བྱས་ན་ད་ཡག་པོ་ཞེ་པོ་རེད། དེ་འདྲའི་མ་ཡོང་པ་ཡིན་ན་ཡང་སོ་སོའི་ངོས་ནས་ག་ཚོད་ཐུབ་ཐུབ་ཀྱི་ངོས་ནས་ཉམས་ལེན་གྱི་ཕྱོགས་ལ་འགྲོ་ཐུབ་མཁན་ཅིག་དང་ག་ཚོད་ཐུབ་ཐུབ་ཀྱིས་འགྲོ་མཁན་ཅིག་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། འོ་དེ་ཞུ་ཡ་ཡིན། ད་གནས་དབེན་པ་བསྟེན་དགོས་རེད་ཟེར་དེ་འདི་རེད། ད་གནས་དབེན་པ་མ་བསྟེན་པ་ཡིན་ན་ཨ་ནི་ང་རང་ཚོ་གནས་དབེན་པ་ལ་འགྲོ་ན་ད་ཕན་ཡོན་འདྲ་བོ་དེ་ག་རེ། ཉོན་མོངས་ཆུང་དུ་འགྲོ་ཡ་དང་། ཨ་ནི་དགེ་སྦྱོར་ངག་གིས་འཕེལ་འགྲོ་ཡ་དང་། ཨ་ནི་རིག་པ་དྭངས་ཡ། རིག་པ་དྭངས་པོ་དེ་ཚོ་ཡོང་དུས་ཨ་ནི་ཁོ་ཐོས་བསམ་སྒོམ་གསུམ་བྱེད་དུས་ཨ་ནི་ཁོ་ལས་སླ་བོ་ཡོང་དུས་ཆོས་ལ་ངེས་ཤེས་དེ་ག་དེ་ཡག་པོ་སྐྱེ་གི་རེད། བྱས་ཙང་གནས་དབེན་པ་བསྟེན་ཡ་དེ་ཨ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ལག་ལེན་ཆགས་བསྡད་ཡོད་རེད་ཟེར་ནས། འོ་དེ་གསུངས་ཡོད། ད་ཡུལ་ངན་སྤངས་པས་ཉོན་མོངས་རིམ་གྱིས་འགྲིབ། རྣམ་གཡེང་མེད་པས་དགེ་སྦྱོར་ངག་གིས་འཕེལ། རིག་པ་དྭངས་པས་ཆོས་ལ་ངེས་ཤེས་སྐྱེ། དབེན་པ་བསྟེན་པས་རྒྱལ་སྲས་ལག་ལེན་ཡིན་ཟེར་ཡ་གི་ད་དོན་དག་འདྲ་བོ་དེ་དེ་རེད་ཞུ་ཡ་ཡིན། ད་འདི་ནས་འདི་འོག་དེ་ལ་ཡང་ཚེ་འདི་བློས་བཏང་བྱེད་དགོས་རེད་ཅེས་གསུངས་འདུག་ད་ཚེ་འདི་བློས་བཏང་དགོས་རེད། ང་རང་ཚོ་མི་ལུས་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་མི་ལུས་བཟང་པོ་འདི་ཐོབ་བཞག་རྒྱུ་འདི་ཨ་ནི་ཚེ་འདི་གི་ཨ་ནི་བདེ་བ་དོན་དག་ལ་ཡ་ཨ་ནི་གཅིག་པོ་ལ་ཡ་མི་ཚེ་འདི་སྐྱིད་པོ་ཡོང་ཡ་གཅིག་པོ་ལ་ཡ་ཨ་ནི་མགོ་འཁོར་ནས་བསྡད་པ་ཡིན་ན། ཚེ་འདི་བློས་བཏང་མ་ཐུབ་པ་ཡིན་ན་ཚེ་འདི་ལྟོ་གོས་གཏམ་ལ་ཡ་བྱོས་ར། འདི་གའི་འདི་བློས་མ་བཏང་པ་ཡིན་ན་ཨ་ནི་ཡོང་མ་རེད། བྱས་ཙང་ད་ཚེ་འདི་བློས་བཏང་ཐུབ་དགོས་རེད་ཟེར་ནས་ད་འདི་ནང་འདི་གསུངས་ཡོད་ད། བྱས་ཙང་ད་ཚེ་འདི་སྤྱིར་བཏང་ནས་བློས་བཏང་ཐུབ་པ་ལ་ཡ་ལམ་རིམ་ཆེན་མོ་མ་རེད། ལམ་རིམ་ཆེན་མོ་མ་རེད། ག་རེ་ཟེར་འདི་ལམ་གཙོ་རྣམ་གསུམ་ལ་འདི་ཡོད། ཚེ་འདི་བློས་བཏང་བྱེད་ཡ་འདི་ལ་ཡ་ཨ་ནི་དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། ཡིད་ལ་གོམས་པས་ཚེ་འདི་སྣང་ཞེན་ལྡོག་དང་པོ། ཚེ་འདི་བློས་བཏང་། ཚེ་འདི་སྣང་ཞེན་ལྡོག་ཡ་དེ། ཚེ་འདི་བློས་བཏང་ཡ་དེ་ལ་དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ་ཟེར་ཏེ། དང་པོ་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་མི་ལུས་ཟེར་ཏེ་རྩ་ཆེན་པོ་ག་ཚོད་ཡིན་པ་དེ་ཡག་པོ་ཤེས་པའི་ཐོག་ནས་ཆོས་བྱེད་དགོས། དེའི་རྗེས་ལ་ཡ་ཨ་ནི་དེ་འདྲའི་གི་མི་ལུས་འདི་ཨ་ནི་ག་ལ་རིང་པོ་མི་ཐོགས་པ་མི་རྟག་པ་ཡིན་པ། ཨ་ནི་གང་ལྟར་མགྱོགས་པོ་མགྱོགས་པོ་མེད་པ་ཆགས་འགྲོ་ཡ་ཡིན་པ། མི་རྟག་པ་བསམ་བློ་བཏང་ནས་ཨ་ནི་ག་ལ་བ་རེད། ཆོས་བྱེད་དགོས་པ་མ་ཟད། ཨ་ནི་ཆོས་འདི་ཡ་ད་ལྟ་རང་དེ་རིང་གི་ཉིན་མོ་དང་དུས་ད་ལྟ་རང་ནས་བྱེད་དགོས་ཀྱི་ཡོད་པ་འདི་མི་རྟག་པ་བསམ་བློ་བཏང་ནས་ཚེ་འདི་བློས་བཏང་དགོས་རེད་ཟེར་ནས་འོ་དེ་གསུང་གི་འདུག་བ། འོ་ད་དེ་འདྲའི་འདྲ་བོ་ཅིག་རེད། ད་འདི་ང་ཚོ་ནམ་རྒྱུན་ལམ་གཙོ་རྣམ་གསུམ་ནང་ལ་གསུངས་བསྡད་ཀྱི་ཚིག་འདྲ་བོ་འདི་དེ་རེད་ཞུ་ཡ་ཡིན། བྱས་ཙང་ད་མི་རྟག་པ་བསམ་བློ་བཏང་སྟངས་འདི་མི་རྟག་པ་ཟེར་ཡ་འདི་བསམ་བློ་མ་བཏང་བ་ཡིན་ན། ཨ་ནི་ཚེ་འདི་བློས་བཏང་ཟེར་འདི་ད་ཕལ་ཆེར་དཀའ་ལས་ཁག་པོ་འདྲ་བོ་ཅིག་རེད་ད། བྱས་ཙང་ང་རང་ཚོ་ག་ལ་ཚེ་འདི་བློས་བཏང་བྱེད་པ་ལ་མི་རྟག་པ་ཡིན་གཅིག་མིན་གཅིག་ད་སྒོམ་དགོས་ཡ་དེ་གལ་ཆེན་པོ་རེད། ད་མི་རྟག་པ་སྒོམ་ཡ་དེ་ལ་ཡ་རྗེ་རིན་པོ་ཆེ་གི་ལམ་རིམ་ནང་ལོགས་ལ་ཡ་ཨ་ནི་འཆི་བ་དགུ་ཕྲུགས་ཟེར་ནས་གསུང་གི་ཡོད་རེད། ད་འཆི་བ་དགུ་ཕྲུགས་ནང་ལོགས་ལས་ད་དང་པོ་ས་བཅད་གསུམ་གྱི་སྒང་ནས་བྱས་ནས་ངེས་པར་འཆི་བ་དང་། དེ་ནས་ནམ་འཆི་ངེས་མེད་དང་། ཨ་ནི་འཆི་བའི་ཚེ་ཆོས་མ་གཏོགས་གཞན་གང་གིས་ཡང་ཕན་མི་ཐོགས་པ་བསམ་པ་ཟེར་ཏེ། འོ་ད་འདི་བསམ་བཏང་དགོས་ཡོད་རེད། ད་ངེས་པར་འཆི་བ་འདི་ལ་ཡ་ག་ལ་བ་རེད། ད་གང་ལྟར་ང་རང་ཚོ་འཆི་བདག་ངེས་པར་འོང་ཞིང་རྐྱེན་གང་གིས་ཡང་བཟློག་ཏུ་མེད་པ་ཟེར་ཏེ་བཤད་འོང་དུས་ང་རང་ཚོ་མི་ཚེ་ནང་ལོགས་ཡ་ཨ་ནི་ལུས་ག་འདྲ་འདྲ་ཞིག་ལེན་པ་ཡིན་ན་འདྲ་འདུག་ཨ་ནི་ས་ཆ་ག་བ་འདྲ་ཞིག་བསྡད་ཡོད་ན་འདྲ་འདུག་དུས་ག་བ་འདྲ་ཞིག་བསྡད་ཡོད་ན་ཡང་གང་ལྟར་འཆི་བ་མི་རྟག་པའི་ཁ་ནས་ཐར་ས་ཡོད་མ་རེད་ཟེར་བརྗོད་རོགས། ད་ང་ཚོ་ལུས་མི་ཡི་ལུས་ཁྱི་ཡི་ལུས་ཞི་མིའི་ལུས་ག་རེ་ལེན་པ་ཡིན་ན་ཡང་ལུས་ག་འདྲ་ཞིག་ལེན་པ་ཡིན་ན་ཡང་འཆི་བ་མི་རྟག་པའི་ཁ་ནས་ཐར་ས་ཡོད་མ་རེད། རྒྱལ་པོའི་ལུས་ལེན་ཡོད་ན་འདྲ་འདུག་བློན་ཆེན་གྱི་ལུས་ཅིག་ལེན་བསྡད་ཡོད་ན་འདྲ་འདུག་ག་རེ་གི་ལུས་ལེན་བསྡད་ཡོད་ན་འདྲ་འདུག་གང་ལྟར་ཆབ་སྲིད་ཀྱི་འགོ་ཁྲིད་ཆེན་པོ་ཅིག་གི་ལུས་ག་འདྲ་ཞིག་ལེན་བསྡད་ཡོད་ན་གང་ལྟར་མཐའ་མ་དེ་ལ་འཆི་བ་མི་རྟག་པའི་ཁ་ལ་འགྲོ་རྒྱུ་རེད་མ་གཏོགས་འཆི་བ་མི་རྟག་པའི་ཁ་ནས་ཐར་ཡ་གཅིག་ཡོད་མ་རེད། འོ་ད་འདི་གསུང་གི་ཡོད་རེད། བྱས་ཙང་རྗེ་གུང་ཐང་རིན་པོ་ཆེ་གི་ད་ལྟ་ཚིགས་བཅད་ཞུ་བ། འོ་འདི་ང་རང་ཚོ་ནམ་རྒྱུན་བློ་ལ་ངེས་ཐུབ་ན་ཡག་པོ་རེད། སྔོན་བྱོན་གྱི་རྒྱལ་བ་སྲས་དང་བཅས། མཛད་འཕྲིན་གྱིས་ས་གསུམ་ཁྱབ་ན་ཡང་། སྐུ་མ་ཞུ་མཚན་ཙམ་ལྷག་མ་ལུས། དེ་ཀུན་ཀྱང་མི་རྟག་སློབ་དཔོན་ཡིན་ཟེར། འོ་འདི་གསུང་གི་འདུག་བ། བྱས་ཙང་སྔོན་གྱི་ད་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་འདི་གའི་འདི་མཛད་པ་འཕྲིན་ལས་ས་གསུམ་ལ་ཡང་ཁྱབ་བསྡད་ཡོད་ན་ཡང་། ད་ད་ལྟ་ང་ཚོ་མིང་ཙམ་ཞིག་མ་གཏོགས་ལྷག་ཡོད་མ་རེད་ཟེར་དོན་དག་འདྲ་བོ་དེ་དེ་རེད་ད། ད་ནང་བཞིན་སྟོབས་འབྱོར་གྱིས་དྲེགས་པའི་རྒྱལ་བློན་ཚོགས། ལུས་རྒྱུད་ཀྱི་ཕྲེང་བ་ངོམས་ཆེ་ཡང་། མ་བརྟགས་ན་ཡོད་ཡོད་འདྲ་བ་ལ། ཁམས་གསུམ་ན་འཐོར་ཏེ་ཤུལ་ཀྱང་མེད་ཟེར་གྱི་ཚིག་ཅིག་ཡོད། བྱས་ཙང་གཅིག་རྒྱལ་པོ་དང་བློན་པོ་ཟེར་ཡ་དེ་ད་ལྟ་འདུག་ཁོང་ཚོའི་གི་ལོ་རྒྱུས་དེ་ཚོ་ཀློག་དུས་ད་རྒྱལ་པོ་དང་བློན་པོ་དེ་གའི་དེ་ད་ལྟ་ཡོད་ས་རེད་བསམ་བསམ་འདྲ་བོ་ཅིག་ཡོད་རེད་དེ། གཅིག་བཙལ་ག་འགྲོ་ན་ཨ་ནི་རྒྱལ་པོ་དང་བློན་པོ་དེ་ཚོ་གི་མིང་ཙམ་མ་གཏོགས་ཤུལ་ཡང་ཡོད་མ་རེད་ཟེར་གསུང་གི་འདུག་འོ་ད་དེ་འདྲའི་འདྲ་བོ་ཅིག་རེད། བྱས་ཙང་སྔོན་མ་གི་རྒྱལ་པོ་ཆེན་པོ་དེ་འདྲའི་བྱུང་ཡོད་རེད། བློན་པོ་དེ་འདྲའི་བྱུང་ཡོད་རེད་ལ་ཞེ་པོ་སྐད་གྲགས་བརྒྱབ་ན་ཡང་ད་ལྟ་མཐོང་ཡས་ཀྱི་ཡོད་མ་རེད་གསུངས་རེད། ཨ་ནི་སྔོན་གྱི་ད་ཅིག་སངས་རྒྱས་བཅོམ་ལྡན་འདས་ཡིན་ན་འདྲ་འདུག་མགོན་པོ་ཀླུ་སྒྲུབ་ལ་སོགས་པ་རྒྱ་གར་གྱི་པཎ་གྲུབ་17་ལ་སོགས་པ་དེ་གའི་དེ་ཚང་མ་ལོ་འཛམ་བུ་གླིང་འདི་ག་ལ་ད་ཅིག་ང་ཚོ་འདུག་ད་ཞེ་པོ་ཅིག་རྩ་ཆེན་པོ་བརྩི་བསྡད་ཡོད་དེ་ནི་ད་ལྟ་མཐོང་ཡ་དང་མཇལ་ཡ་འདྲ་བོ་ཡོད་རེད་ཟེར་ན་ཡོད་མ་རེད་བ། ཚང་མ་ལོ་ད་འཆི་བ་མི་རྟག་པའི་གཞན་དབང་དུ་འགྲོ་ཚར་བ་དེ་འདྲའི་ཤ་སྟག་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད་ཅེས་ཞུ་ཡ་ཡིན། བྱས་ཙང་ད་གང་ལྟར་ང་ཚོ་ཚང་མ་ཁོང་ཚོ་འདི་གའི་འདི་ད་འཆི་བ་མི་རྟག་པའི་གཞན་དབང་དུ་འགྲོ་གི་ཡོད་ན་ང་ཚོ་ཡང་མ་འགྲོ་རང་འགྲོ་འདྲ་ཞིག་ར། བྱས་ཙང་ངེས་པར་འཆི་བ་ཟེར་ཡ་དེ་རེད། ད་ང་ཚོ་གནས་དཔེར་ན་འཛམ་བུ་གླིང་བསྡད་ན་འདྲ་འདུག་ཟླ་བའི་གྲོང་ཁྱེར་ནང་འགྲོ་ན་འདྲ་འདུག་རྒྱ་མཚོ་ནང་འཛུལ་ནས་བསྡད་ན་འདྲ་འདུག་གང་ལྟར་མ་ཤི་ཐར་ས་ཅི་ཡོད་མ་རེད། འོ་དེ་རེད། དུས་འདྲ་བོ་ཞིག་ན་འདས་པའི་དུས་ཡིན་ན་ཡང་མི་སུ་གཅིག་གིས་མ་ཐར་བ། ཤི་ཡ་ལས་ཐར་བསྡད་པ་ཅི་བྱུང་ཡོད་མ་རེད། ད་ལྟ་ཡིན་ན་ཡང་སུ་གཅིག་གིས་ག་རེ་མ་ཐར་ག་རེ་ཟ་མ་ཤི་ལྷག་ཡ་དེ་ནི་ཡོང་མ་རེད་ལ། མ་འོངས་པ་ཡིན་ན་ཡང་མི་སུ་གཅིག་ཀྱང་ག་རེ་ཤི་རྒྱུ་མེད་པ་ཞིག་ལྷག་བསྡད་པ་དེ་འདྲ་ཡོང་ཡ་མེད་པ་བཟོ་འདྲ་བོ་ཞིག་རེད། བྱས་ཙང་འདས་མ་འོངས་དུས་གསུམ་ག་བ་ལ་བལྟས་ན་ཡང་འཆི་བ་མི་རྟག་པའི་ཁ་ནས་ཐར་ས་ཅིག་རྩ་བ་ཉིད་ནས་ཡོད་མ་རེད། བྱས་ཙང་ངེས་པར་འཆི་བ་ཟེར་ཡ་དེ། འོ་འཆི་བདག་ངེས་པར་འོང་ཞིང་རྐྱེན་གང་གིས། ད་ཚེ་ལ་འབྲི་བ་ཡི་ཡུལ་ཅན་སྣོན་པ་ཁོ་ནས་མེད་པ་ཟེར་ཡ་དེ་རེད་ད། བྱས་ཙང་ཚེ་འབྲི་འགྲོ་གི་རེད་ཟེར་གསུང་གི་འདུག་ང་རང་ཚོ་ཉལ་བསྡད་ཀྱི་ཡོད་ན་འདྲ། ཁ་ལག་ཟ་གི་ཡོད་ན། འགྲོ་གི་ཡོད་ན་འདྲ། གང་ལྟར་ཤི་བའི་ཕྱོགས་ལ་ཡང་འགྲོ་བསྡད་ཀྱི་ཡོད་རེད་ཟེར་གསུངས་ར། བྱས་ཙང་རྗེ་བཙུན་མི་ལ་རས་པ་གིས་འདི་ཅིག་གསུངས་ཡོད་ར། ཤན་པ་གཅིག་གིས་ལུག་བསད་གར་ཁྲིད་འགྲོ་གི་ཡོད་ན་ལུག་འདི་གོམ་པ་རེ་རེ་རྒྱབ་དུས་ཤི་ཡས་ཀྱི་ཕྱོགས་ལ་ཐག་ཉེ་རུ་ཉེ་རུ་འགྲོ་གི་ཡོད་རེད། དེ་ནང་བཞིན་ང་རང་ཚོའི་མི་ཚེ་ཟེར་ཡ་འདི་གང་ལྟར་ཉལ་གྱི་ཡིན་ན་འདྲ། བསྡད་ཀྱི་ཡིན་ན་འདྲ། ག་རེ་བྱེད་ཀྱི་ཡོད་ན་གང་ལྟར་ཤི་ཡས་ཀྱི་ཕྱོགས་ལ་ད་རེ་རེ་བྱས་ནས་སྐར་མ་རེ་རེ་དང་སྐད་ཅིག་རེ་རེ་བྱས་ནས་ང་ཚོ་ ཐག་ཉེ་དུ་ཉེ་དུ་འགྲོ་གི་ཡོད་རེད་ཟེར། འོ་འདི་ཚོ་བསམ་བཏང་དགོས་རེད་ཅེས་གསུང་གི་འདུག་འོ་ད་འདི་ཚོ་ངེས་པར་འཆི་བ་ནང་བསམ་བཏང་ཡ་དེ་རེད། ད་ནམ་འཆི་ངེས་མེད་ཟེར་ཡ་དེ་འཛམ་བུ་གླིང་པའི་མི་ཡི་ཚེ་ལ་ངེས་པ་གང་ཡང་ཡོད་མ་རེད་གསུངས། ད་གཅིག་དང་འདུག་ལྟ་ན་ད་སྤུ་གུ་སྔོན་ལ་ཁ་སང་པ་ཕ་ཨ་མ་དེ་གས་དེ་ཁོང་ལ་སྔོན་ལ་ཤི། ཨ་ནི་སྤུ་གུ་དེ་ཚོ་རྗེས་ལ་ཤི་ཟེར། ད་རྒན་གོག་དེ་ཚོ་སྔོན་ལ་ཤི། ལོ་གཞོན་པ་དེ་ཚོ་རྗེས་ལ་ཤི་དགོས་ངེས་འགྲོ་གི་ཡོད་རེད། མཚམས་རེ་ང་ཚོ་ལྟ་བསྡད་དུས་ང་ཚོ་མཐོང་ཡ་ལ་མང་པོ་ཞིག་མཐོང་ཡ་ཅིག་ག་རེ། ད་དཔེ་སྤུ་གུ་དེ་གི་སྔོན་ལ་ཤི། ཨ་ནི་རྒན་གོག་ཟེར་བ་ར་ཕ་མ་དང་དེ་ཚོ་གིས་ཨ་ནི་བདུན་ཚིགས་ལེན་བསྡད་ཡ་བཟོ་འདྲ་བོ་ཆགས་བསྡད་མང་པོ་མཐོང་གི་འདུག་ཨ་ནི་ནད་པ་དང་ཨེམ་ཆི་གཉིས་བྱས་ན་འདུག་སེ་ལྟ་ན་ནད་པ་སྔོན་ལ་ཤི་ཨེམ་ཆི་རྗེས་ལ་ཤི་དགོས་ངེས་འགྲོ་གི་ཡོད། ད་ཨེམ་ཆི་སྔོན་ལ་ཤི་ནད་པ་རྗེས་ལ་ལྷག་བསྡད་མཁན་དེ་ནི་མང་པོ་ཡོད་རེད་བ། མཐོང་ཡ་ཡོད་བསྡད་པ་བཟོ་འདྲ་ཅིག་རེད། བྱས་ཙང་ག་ལབ་རེད། སྤྱིར་འཛམ་བུ་གླིང་པའི་མི་ཡི་ཚེ་ལ་ངེས་པ་ཡོད་མ་རེད། ད་ནང་བཞིན་འདིའི་སྒང་ལ་འཆི་བའི་རྒྱུ་དང་གསོན་པའི་རྒྱུ་བྱས་ན་འཆི་བའི་རྒྱུ་ཧ་ཅང་མང་པོ་རེད། གསོན་པའི་རྒྱུ་དེ་ཉུང་ཉུང་ཆགས་འགྲོ་རེད་ཟེར་ར། ད་ང་ཚོ་ཅིག་ག་ལབ་རེད། ཟ་ཡ་འཐུང་ཡ་ཟེར་ཡ་དེ་ཚོ་ང་ཚོ་གསོན་པའི་རྒྱུ་ར། མཚམས་རེ་གསོན་པའི་རྒྱུ་དེ་ཚོ་ཡ་ཨ་ནི་འཆི་བའི་རྐྱེན་ལ་འགྲོ་གི་འདུག་ཟེར་ནས་གསུང་གི་འདུག་འོ་ད་བདེན་པ་རེད་ད། བྱས་ཙང་ང་རང་ཚོ་ནམ་རྒྱུན་ཁ་ལག་ཟ་ནས་ཡང་མི་ཟས་དུག་ཕོག་ཤག་ལབ་གྲོངས་འགྲོ་མཁན་ཡོད་རེད། ཨ་ནི་ཅིག་ཁང་པ་གི་ཁང་པ་རྡིབ་ཤག་ཟེར། ཁང་པ་ཟེར་ཏེ་ང་ཚོ་མི་ཚེ་འཚོ་ཡས་ཀྱི་ཆེད་དུ་ཡིན་པའི་སྐད་ཆ་རེད་དེ། ཁང་པ་རྡིབ་ནས་མི་ཤི་མཁན་མང་པོ་ཡོད་རེད། མོ་ཊ་གིས་བརྡབས་ནས་མི་ཤི་མཁན། མོ་ཊ་ཟེར་ཡ་དེ་ང་ཚོ་མི་ཚེ་ནང་ལ་དགོས་མཁོ་གི་ཆ་ནས་སྟབས་བདེ་བོ་ཡོང་ཡ་ད། དེ་འདྲའི་གི་ཆ་ནས་ང་ཚོ་ལ་ཕན་ཐོགས་ཡ་གི་ཆ་ཡིན་པའི་སྐད་ཆ་རེད་དེ། ཡིན་རྒྱུ་ང་ཚོ་མི་ཚེ་ལ་ཕན་ཐོགས་མཁན་དེ་གནོད་སྐྱེལ་མཁན་ཆགས་འགྲོ་མཁན་དེ་མང་པོ་འདུག་ད་ནང་བཞིན་གནམ་གྲུ་ཟེར་ཡ་ད་ག་རེ་ཡིན་ནའི་འདི་ཡོང་བསྡད་ཀྱི་འདུག་འོ་ད་འདི་རེད། བྱས་ཙང་ད་འདི་ག་ལབ་རེད། འཆི་བའི་ག་ཟེར་ག་ལབ་རེད། གསོན་པའི་རྒྱུ་དེ་ཡང་འཆི་བའི་རྒྱུ་ལ་ཡང་ཆགས་འགྲོ་ཡ། འོ་དེ་འདྲ་ཡོང་གི་རེད་ཟེར་ནས་ད་འདི་གསུང་ཡ་དེ་དེ་འདྲ་འདྲ་བོ་ཅིག་རེད། ད་འཆི་བའི་ཚེ་ཆོས་མ་གཏོགས་གཞན་གང་གིས་ཡང་ཕན་མི་ཐོགས་པ་ཟེར་དུས། འོ་ད་ཤི་ཁ་ལ་མ་ལ་ཡ། ཨ་ནི་ག་ལབ་རེད། ལུས་ཀྱིས་ཕན་མ་རེད། རྒྱུ་ནོར་ལོངས་སྤྱོད་ཀྱིས་ཕན་མ་རེད། སྤུན་ཀྱག་ལ་སོགས་པ་གཉེན་ཉེ་དུ་ག་རེ་ཡོད་ན་གིས་ཕན་མ་རེད་གསུངས་ད། རོ། ཤི་བའི་གནས་སྐབས་ལ་ནི་ལུས་ཀྱིས་ནི་ཕན་མ་རེད། སོ་སོ་གཡུག་གི་རེད། ཉི་མ་ཞིག་ལུས་ཀྱིས་ལུས་འདི་ལ་རྩ་ཆེན་པོ་ཞེ་པོ་བྱས། ད་ང་ཚོ་ཁ་ལག་ཡག་པོ་སྤྲད་ཞེ་པོ་བྱས། ད་དུག་ལོག་ཡག་པོ་གཡོག་ཞེ་པོ་བྱས་ན་ཡང་མཐའ་མ་འདི་ལ་ང་ཚོའི་ལུས་ཀྱིས་ང་ཚོ་གཡུག་བཞག་གི་རེད་ལ། ང་ཚོ་ཡིན་ན་ཡང་ང་ཚོའི་ལུས་འདི་བཞག་ནས་འགྲོ་དགོས་ཐུག་གི་རེད། ད་མ་འགྲོ་རང་འགྲོ་རེད། འདི་རེད། ད་ནང་བཞིན་ད་རྒྱུ་ནོར་ལོངས་སྤྱོད་ཞེ་པོ་ཡོད་ན་ཡང་ཤི་ཁ་ལ་མ་ལ་ནི་ཁྱི་ཡའི་རྐང་གཅིག་གིས་རག་གི་མ་རེད་བ། ཚང་མ་ལོག་ད་གང་ལྟར་བཞག་ནས་འགྲོ་ཡ་རེད། བྱས་ཙང་རྒྱལ་པོ་རྒྱལ་སྲིད་བཞག་ནས་འགྲོ། སྤྲང་པོ་བེར་ཀ་བཞག་ནས་འགྲོ་ཞེས་གསུང་ཡ་ཡོད། རྒྱལ་པོ་ལ་ཡ་རྒྱལ་སྲིད་ཆེན་པོ་ཞེ་པོ་ཅིག་ཡོད་ན་ཡང་ཤི་ཁ་ལ་མ་ལ་སྒོར་མོ་གཅིག་ཁྱེར་ཡ་མེད་པ་ཅིག་བཞག་ནས་འགྲོ་ཡ་རེད། སྤྲང་པོ་ཟེར་དེ་སྤྲང་པོ་ལ་ཁྱེར་ཡ་རྒྱུག་པ་ཅིག་མ་གཏོགས་ཡོད་མ་རེད་དེ། ཤི་ཁ་ལ་མ་ལ་རྒྱུག་པ་དེ་བཞག་ནས་འགྲོ་རྒྱུ་རེད་ཞེས་གསུང་བ་ནང་བཞིན་རེད་ད། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན་ད། ཨ་ནི་སོ་སོ་གི་ཅིག་གི་སྤུན་ཀྱག་གཉེན་ཉེ་དུ་ད་ཞེ་པོ་ཅིག་ཡོད་པ་ཡིན་ན་ཡང་ཤི་ཁ་ལ་མ་ལ་འདི་གས་ཀྱི་ག་གེ་ཕན་ཐོགས་མ་རེད་བ། ད་སོ་སོ་ལ་ཡ་ཅིག་ཕན་ཐོགས་པ་ཅིག་ག་ལབ་རེད། ད་ཅིག་ཡོད་བསྡད་པ་འདི་ག་རེ་ལབ་ན། ལམ་མེད་ས་རྒྱུས་མེད་ས་གི་ལམ་ཁ་ཅིག་ལ་འགྲོ་དུས་ལམ་ཁ་བསྟན་མཁན་འདྲ་བོ་ཅིག་སོ་སོ་ལ་ཡང་ལམ་སྟོན་བྱེད་མཁན་འདྲ་བོ་དེ་སུ་རེད་ལབ་དུས་ཙམ་པ་ལ། ད་ཆོས་བྱེད། ཆོས་དགེ་བ་བྱེད་ཡ་དེ། དགེ་བ་བསགས་ཡ་དེ། ད་ང་རང་ཚོ་ལ་ཡང་ལམ་ཁ་བསྟན་མཁན་ཡོད་ན་མེད་ན་འདྲ་བོ་དེ་ད་དེ་འདྲའི་འདྲ་བོ་ཅིག་རེད། བྱས་ཙང་ད་སྐྱེ་བ་རྗེས་མ་ལ་འགྲོ་ཡ་གི་ལམ་ཁ་དེ་ང་རང་ཚོ་སོ་སོའི་གི་ངོས་ནས་འཚོལ་ནས་འགྲོ་ཡ་རེད་མ་གཏོགས། གཞན་དག་ཅིག་གིས་དེ་བ་རོགས་པ་འདྲ་བོ་བྱེད་བྱས་དེ་འདྲ་གང་ཡང་ཡོད་མ་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་བདག་ནི་ཁྱོད་ལ་ཐར་པའི་ལམ་བསྟན་གྱི། ཐར་པ་རང་ལ་རག་ལས་ཤེས་པར་གྱིས་ཞེས་གསུངས་པ་ནང་བཞིན་རེད། བྱས་ཙང་སོ་སོ་ཤི་ནས་ག་བ་ལ་འགྲོ་མ་འགྲོ་ལབ་ཡ་དེ། ག་འདྲས་འགྲོ་མ་འགྲོ་ལབ་ཡ་དེ་ལམ་ཁ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་བསྟན་གྱི་ཡིན་གསུང་གི་ཡོད་རེད་མ་གཏོགས། ལམ་ཁ་དེ་ལ་འགྲོ་མ་འགྲོ་ཟེར་ཡ་དེ་ག་རེ་ག་བ་སླེབས་མ་སླེབས་ཟེར་ཡ་དེ་ཁྱེད་རང་ལ་རག་ལས་རེད་ཟེར་ནས་སངས་རྒྱས་ཀྱིས་གསུངས་པ་ནང་བཞིན་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་ང་རང་ཚོ་ཤི་བའི་གནས་སྐབས་དཔེར་ན་ང་རང་ཚོ་བསྡད་པའི་གནས་སྐབས་ལ་ཡང་དགེ་བ་ཡག་པོ་བྱེད། མི་ལ་ཕན་ཐོགས་བྱེད་ན་སོ་སོ་ཡི་ཕན་ཐོགས་ཡོད་རེད། ཨ་ནི་ཤི་ཁ་ལ་མ་ལ་ཡིན་ན་སོ་སོ་དགེ་བ་ཡག་པོ་བསགས་ཡོད་ན་བློ་བདེ་བདེ་བྱས་ནས་འགྱོད་པ་མེད་པ་བྱས་ནས་ཤི་རྒྱུ་ཡོད་རེད། ཨ་ནི་ཤི་ཚར་བའི་རྗེས་ལ་ཡིན་ན་ཡང་ཨ་ནི་སོ་སོ་ལམ་ཁ་བསྟན་མཁན་བཟོ་འདྲ་བོ་ཞིག་དང་སྐྱེ་བ་རྗེས་མ་སྐྱེ་གནས་བཟང་ས་ཅིག་ལ་ཡ་ཁྲིད་འགྲོ་མཁན་དེ། ཚེ་འདི་ལ་དགེ་བ་ཡག་པོ་བྱེད་ཡོད་ད་འདི་བྱེད་ཡོད་ན་ཨ་ནི་ཁྲིད་འགྲོ་གི་རེད་བ། འོ་ད་འདི་འདྲས་རེད། ཨ་ནི་སློབ་སྦྱོང་བྱེད་ཡ་དེ་ཚོ་ཡང་ད་ག་རེད་དོ། ད་ལྟ་འདི་ས་སྐྱ་པཎྜི་ཏ་གིས་གསུང་གི་ཡོད། རིག་པ་ནང་པ་ཕྱི་ཡང་བསླབས། ཚེ་འདི་ཁྱད་པར་མི་ཡོད་ཀྱང་། ནོར་སྐྱེ་བ་ཁ་སང་སྐྱེ་བ་རྗེས་མ་ལ་ཡང་ནོར་བཅོལ་བ་ནང་བཞིན་ནོར་ལ་རང་ཉིད་ལེན་པ་འདྲ་ཟེར་གྱི་ཚིག་ཅིག་ཡོད་བ། འོ་ད་དེ་ནང་བཞིན་རེད། བྱས་ཙང་ སློབ་སྦྱོང་འདྲ་བོ་བྱས་ཡོད་ན་ཁོ་སྐྱེ་བ་རྗེས་མ་ལ་འཁྱེར་འགྲོ་ཡ་ལ། གཞན་ད་ང་རང་ཚོའི་མི་ཚེ་ནང་ལོགས་ལ་སྤྱིར་བཏང་ནས་ང་ཚོ་ད་ཅིག་རྗེ་བཙུན་མི་ལ་རས་པ་ནང་བཞིན་བློས་བཏང་ཐུབ་ན་ནི་ཡག་པོ་རེད། འདི་བཏང་མ་ཐུབ་ན་ཡང་ང་ཚོ་དཀའ་ལས་ཁག་པོ་ཡོད་རེད་དེ། ཡིན་ནའི་གི་སྤྱིར་བཏང་ནས་ང་ཚོའི་མི་ཚེ་ནང་ལོགས་ལ་ཡ་ཏོག་ཙམ་ཏོག་ཙམ་ད་ཅིག་འཇིག་རྟེན་གྱི་བདེ་བ་ཟེར་ཏོག་ཙམ་ཏོག་ཙམ་ད་ཡོང་གི་རེད་དེ། ཡིན་ནའི་དེ་རྐྱང་རྐྱང་ལ་མགོ་འཁོར་ནས་བཞུགས་རྒྱུ་མེད་ཡིན་ས་རེད། ད་ཁྱེད་འོ་འདི་ང་ཚོ་བསམ་བློ་བཏང་དགོས་འདི་གལ་ཆེན་པོ་འདྲ་བོ་ཆགས་བསྡད་ཡོད་རེད། འོ་འདི་ཞུ་ཡ། ཡང་ང་ཚོ་འཇིག་རྟེན་གྱི་ཅིག་བདེ་བ་འདི་གས་དེ་ཁྱོན་ནས་དགོས་མ་རེད། དེ་འདྲ་བཤད་ན་ནི་འུར། ང་རང་སྒེར་ལ་ཆ་བཞག་གི་ཡིན་ན་ཡང་འདི་འདྲའི་གི་ཉམས་ལེན་ཚད་མཐོ་པོ་དེ་འདྲ་ནི་གང་ཡང་མེད། འཇིག་རྟེན་གྱི་བདེ་བ་དེ་འདྲའི་གི་ཡར་མར་འཁྱམ་ཡ་ལ་སོགས་པ་དེ་འདྲ་ལ་དགའ་པོ་ཡོད། དྲང་པོ་བཤད་ནས་ཞུས་ན། འོ་དེ་འདྲའི་འདྲ་བོ་ཅིག་རེད། ཡིན་ན་ཡང་ད་གཙོ་བོ་འདི་གལ་ཆེ་ཤོས་འདི་སོ་སོའི་ངོས་ནས་ཁོ་འཁྱམ་ཡ་དེ་འཁྱམ་ཁོ་ཚ་ཡ་ཚ་ས་རེད། འདི་ལ་ཡ་གཅིག་ཆགས་པ་འདྲ་བོ་ཅིག་སྐྱེས་བསྡད་མེད་པ་བྱས། དུས་རྒྱུན་དུ་ནས་སོ་སོའི་གི་མི་ཚེ་འདི་ནང་ལོགས་ལ་གཅིག་ཆོས་ཉམས་ལེན་བྱས་ན་འདྲ་དང་མི་ལ་གཅིག་བསླབ་ཡ་ཡིན་ན་འདྲ་འདུག་ཨ་ནི་སྤྱི་ཚོགས་ལ་ཞབས་ཕྱི་ཞུ་ཡ་ཡིན་ན་འདྲ། ག་ཚོད་ཐུབ་ཐུབ་ཀྱི་དགེ་བ་ཅིག་སྒྲུབ་ཡ་གི་ད་འབད་བརྩོན་འདྲ་བོ་ཅིག་བྱེད་ག་ཅིག་ཁུལ་འདྲ་བོ་ཞིག་རེད། ད་སོ་སོའི་ངོས་ནས་ཞེ་པོ་ཅིག་ཚད་མཐོ་པོ་ད་ཡོང་གི་མི་འདུག་སྟེ། སོ་སོའི་ངོས་ནས་ཧུར་ཐག་འབད་ཐག་འདྲ་བོ་ཅིག་གང་ལྟར་ཐབས་ཤེས་འདྲ་བོ་ཅིག་བྱེད་ཀྱི་ཡོད་པའི་ཁུལ་འདྲ་བོ་ཅིག་ཡིན། འོ་དེ་འདྲ་འདྲ་བོ་ཅིག་ཡིན་ཞུ་ཡ་ཡིན། དེ་རིང་ང་ཚོ་མཚམས་འདི་ལ་བཞག་གི་ཡིན། ད་ག་ཡིན། ཐུགས་རྗེ་གནང་།